སེམས་ཙམ་ལུགས་ཀྱི་སེམས་བསྐྱེད་བསླབ་བྱ་བཤད་པ་ལ། དེ་སྡོམ་པ་20་པོ་གི་ཚིགས་བཅད་མང་ཆེ་བྱུང་བ་རེད། ཚིགས་བཅད་ཕལ་ཆེར་བརྒྱད་དགུ་ཅིག་མ་གཏོགས་ཚང་མ་ད་ལྟ་ང་ཚོ་དེ་གཞུང་དེ་ནང་ལ་ཡོད་དེ་ཡོད་རེད། ད་ཡིན་ནའི་སྡོམ་པ་20་པའི་གཞུང་དེ་གཞུང་སྤྱིར་བཏང་གཞུང་ཆེན་པོ་རེད། འཕགས་པ་ཐོགས་མེད་ཀྱི་བྱང་ཆུབ་ས་གི་ནང་བྱུང་བའི་བྱང་སེམས་ཀྱི་སྡོམ་པའི་བསླབ་བྱ་ཐམས་ཅད་བསྡུས་ནས་ཨ་ནི་ཁོང་གི་ཚིགས་བཅད་20་ལ་སློབ་དཔོན་ཙནྡྲ་གོ་མིས་བརྩམས་པ་རེད། དེ་ཡིན་དུས་གཞུང་ཆེན་པོ་རེད་དེ། དེ་ནས་ད་རེས་ང་ཚོ་དབུ་མ་སྡོམ་གསུམ་བྱེད་དུས་ཁོ་རང་ལ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་བསླབ་བྱ་ཡོད་དུས་མང་ཆེ་ཡོད་པ་ཡིན་དུས་དེ་ཆད་པ་ཁ་ཤས་དེ་ཁ་སྐོང་བྱས་ན་གཞུང་ཆ་ཚང་འགྲོ་སོང་ན་དེ་ཁ་སྐོང་ཚོར་ཆགས་འགྲོ་གི་འདུག་ཨ་ནི་སྡོམ་པ་20་པ་དེ་སྦྱངས་པའི་དོད་འདྲ་པོ་ཆགས་ནས། འོ་ད་འདི་བཤད་པ་ལ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་སམ་བར་བིང་ཤི་ཀ་ཟེར་གྱི་ཡོད་རེད། བསྟན་བཅོས་འདི་མིང་ལ། བོད་སྐད་དུ་བྱང་ཆུབ་སེམས་དཔའི་སྡོམ་པ་20་པ། སྐད་གཉིས་ཤན་སྦྱར་བ་ཡིན་ན་བོ་དྷི་ས་ཏྭ་ཟེར་ན་བྱང་ཆུབ་སེམས་དཔའ། སམ་བར་ཟེར་ན་སྡོམ་པ། བིང་ཤི་ཀ་ཟེར་དེ་20་པ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་20་པ་ཟེར་གྱི་རེད་ཟེར། ད་ཚིགས་བཅད་20་ཡོད་རེད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ན་ལོ་ཙཱ་བའི་འགྱུར་ཕྱག་རེད། སངས་རྒྱས་སྲས་དང་བཅས་པ་ལ། གུས་པས་ཕྱག་འཚལ་ཅི་ནུས་བརྗོད། ཕྱོགས་དུས་ཀུན་ན་བཞུགས་པ་ཡི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྲིམས། བསོད་ནམས་ཀུན་གྱི་གཏེར་གྱུར་གང་། དེ་ནི་བསམ་པ་དམ་པ་ཡིས། བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་ལས་བླང་བར་བྱ། ད་ང་ཚོ་བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་བླང་བར་བྱ། ཁ་སང་ཕྱིན་ཚར་བ་རེད། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ལེན་པའི་བླ་མ་དེ་བཤད་ཚར་བ་རེད། ད་དེ་དང་འཕྲོ་བྱུང་བ་རེད། ད་ཡིན་དུས་སངས་རྒྱས་སྲས་དང་བཅས་པ་ལ། གུས་པས་ཕྱག་འཚལ་ཅི་ནུས་བརྗོད། ཏེ། མཉམ་དུ་བསྡོམས་ནས་སངས་རྒྱས་སྲས་དང་བཅས་པ་ལ། གུས་པས་ཕྱག་འཚལ་ཅི་ནུས་བརྗོད། ཅི་ནུས་མཆོད་དེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། ཨ་ནི་བྱང་ཆུབ་སེམས་དཔའ་གྲངས་བསམ་གྱིས་མི་ཁྱབ་པ་ལ། དེ་ནི་རང་གི་ལུས་ངག་ཡིད་གསུམ་ནས་སྒོ་གསུམ་གུས་པ་ཆེན་པོས་ཕྱག་ཅི་ནུས་འཚལ། དེ་ནས་དངོས་དང་བློས་སྤྲུལ་པའི་མཆོད་པ་ཅི་ནུས་ཕུལ་དགོས་ཀྱི་རེད་ཟེར་བ་རེད། འདི་བཤད་རྒྱུ་ཡིན་པ་ལ་སངས་རྒྱས་སྲས་དང་བཅས་པ་ལ། གུས་པས་ཕྱག་འཚལ་ཅི་ནུས་བརྗོད་ཞེས་པ་རེད། དེ་ནས་ཕྱོགས་དུས་ཀུན་ན་བཞུགས་པ་ཡི། བྱང་ཆུབ་སེམས་དཔའ་རྣམས་ཀྱི། ཕྱོགས་དུས་ཀུན་ན་བཞུགས་པ་ཡི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྲིམས་ཏེ་མཉམ་དུ་བསྡོམས་ནས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཞུགས་པའི་སྡོམ་པ་གསུམ་ཡོད་རེད། སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། དེ་རྣམས་བསྲུང་བར་འདོད་པའི་སྔོན་དུ་རང་གི་སྡོམ་པ་བླང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དང་སྡོམ་པ་བླང་དགོས་ཀྱི་ཡོད་རེད་ཟེར་བ་རེད། བླང་དགོས་ཀྱི་ཡོད་རེད། བྱས་ཙང་དེ་ནས་བླང་དགོས་པ་ཡིན་དུས་དེ་ནས་བླང་དགོས་པའི་དགོས་པ་ག་རེ། དགོས་པ་ག་རེ་ཟེར་ན་བསོད་ནམས་ཀུན་གྱི་གཏེར་གྱུར་གང་སྟེ། ཨ་ནི་རང་གཞན་གཉིས་ཀ་ལ་ཚེ་འདི་དང་ཕྱི་མ་གཉིས་ཀ་བདེ་བ་ཡོང་བ། ཡང་ན་རང་གཞན་གཉིས་ཀ་ལ་གནས་སྐབས་མཐོ་རིས་མཐར་ཐུག་ཐར་པ་ཐོབ་པ། ཡང་ན་དེ་ནི་རང་གི་སེམས་ལ་ཡོད་པའི་དགོས་འདོད་མ་ལུས་པ་རྫོགས་རྒྱུ་མེད་པར་འབྱུང་བར་བྱེད་པའི་རིན་པོ་ཆེ་གཏེར་ཆེན་པོ་དང་འདྲ་བའི་དེ་ནི་སྟེ། དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ནི་བསམ་པ་དམ་པ་ཡིས་ཏེ། ཨ་ནི་རང་གཞན་གཉིས་ཀའི་དོན་དུ་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་པར་འདོད་པའི་ཨ་ནི་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ནས་ཨ་ནི་སྡོམ་པ་དེ་བླང་དགོས་ཀྱི་ཡོད་རེད་ཟེར་བ་རེད། ད་བླང་བའི་ཡུལ་དེ་ཞེས་བླང་བའི་ཡུལ་དེ། ད་བླང་བའི་ཡུལ་དེ་ག་འདྲ་ཅིག་རེད་ཟེར་དུས། འོ་བླང་བའི་ཡུལ་དེ། སྡོམ་པ། བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་ལས་བླང་བར་བྱ། དེ་འདྲའི་སྡོམ་པ་དེ། ད་དེ་འདྲའི་སྡོམ་པ་དེ། བླ་མ་བྱང་ཆུབ་སེམས་དཔའི་སྡོམ། སེམས་ཙམ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན། གཅིག་རེད། བླ་མ་སྡོམ་ལ་གནས་ཤིང་དེ་ནི་བླ་མ་སྡོམ་ལ་གནས་ཤིང་སྟེ། བླ་མ་ཁོ་རང་ལ་བྱང་ཆུབ་སེམས་དཔའི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན། མཁས་ཟེར་ན། ཐེག་པ་ཆེན་པོའི་གཞུང་ལ་མཁས་པ་ཡིན་མཁན། ནུས་དང་ལྡན་ཟེར་ན་སྡོམ་པ་གནང་ཐུབ་མཁན། དེ་འདྲའི་ཁྱད་ཆོས་གསུམ་ལྡན་གྱི་བླ་མའི་སྐུ་མདུན་དུ་ད་ལྟའི་གོང་དུ་བཤད་པའི་སྡོམ་པ་དེ་བླང་དགོས་ཀྱི་རེད་ཞེས་པ་རེད། དེ་བྱས་དེ་ནས་ད། དེ་ཚེ་དེ་ལ་དགེ་བའི་ཕྱིར། ད་དེ་ཚེ་དེ་ལ་དགེ་བའི་ཕྱིར། རྒྱལ་བ་སྲས་དང་བཅས་རྣམས་ཀྱིས། དགེ་བའི་ཐུགས་ཀྱིས་རྟག་པར་ཡང་། བུ་སྡུག་འདྲ་བར་དགོངས་པར་གྱུར། ཟེར། དེ་ཚེ་ད་དེ་ཚེ་སྟེ། དེ་ནས་སྡོམ་པ་གནང་ཚར་དུས། དེ་ནས་དེ་ལ་སྟེ། སློབ་མ་དེ་ལ་བླ་མ་དེ་ཡིས། དགེ་བའི་ཕྱིར་ཟེར་ན་སློབ་མའི་སེམས་ལ་སྤྲོ་བ་སྐྱེ་བའི་ཕྱིར་དུ་ཨ་ནི་འདི་འདྲ་བརྗོད་དགོས་རེད་ཟེར་བ་རེད། རྒྱལ་བ་སྲས་དང་བཅས་རྣམས་ཀྱིས། དགེ་བའི་ཐུགས་ཀྱིས་ཏེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་དགྱེས་པ་ཆེན་པོའི་སྒོ་ནས་ཁྱོད་རང་གི་སྡོམ་པ་བླངས་ཟིན་པ་དེ་མཁྱེན་གྱི་ཡོད་རེད་ཟེར་བ་རེད། དེ་ཁྱོད་རང་དགའ་བ་སྒོམ་དགོས་རེད། ཁོང་ཚོས་མཁྱེན་གྱི་ཡོད་རེད་ཟེར་རེད། མཁྱེན་གྱི་ཡོད། མཁྱེན་གྱི་ཡོད་རེད། ད་ག་ནང་བཞིན་དེ་ནས་རྟག་པར་ཡང་བུ་སྡུག་འདྲ་བར་དགོངས་པར་གྱུར་ཏེ། ག་དུས་ཡིན་ན་ཡང་ཁྱོད་རང་ཁོང་ཚོའི་བུ་ཡག་པོ་དང་འདྲ་བ། སྤུན་ཡག་པོ་དང་འདྲ་བར་གཟིགས་ནས་ནམ་ཞག་རྒྱུན་ལྡན་དུ་ཐུགས་བརྩེ་བ་ཆེན་པོས་སྐྱོང་གི་རེད་ཞེས་པ་རེད། དེ་བཤད་པ་རེད། དེ་ནས་གཞན་རྣམས་དང་ནི་བདག་ལ་རུང་། སྡུག་བསྔལ་ཡང་གང་ཕན་དང་། ཕན་དང་བདེ་བ་རྣམ་བྱ་སྟེ། བདེའང་མི་ཕན་མི་བྱའོ་སྟེ་ཟེར་བ། ཞེས་པ་སྟེ། ད་འདིའི་སྐབས་ལ་དེ་ནས་གཞན་རྣམས་དང་ནི་སྡུག་བསྔལ་ལའང་། འདིར་གཞན་རྣམས་དང་ནི་བདག་ལའང་རུང་། སྡུག་བསྔལ་ཡིན་ཡང་གང་ཕན་ནི་བར་དུ་མཉམ་དུ་བསྡོམས་ནས། གཞན་རྣམས་དང་ནི་བདག་ལའང་རུང་། དེ་ནས་སྡུག་བསྔལ་ཡིན་ཡང་གང་ཕན་ནི་སྟེ་བསྡོམས་ནས། ཨ་ནི་ལས་ཀ་ཅིག་བྱས་ནས། ལས་ཀ་ཅིག་ཚེ་འདིར་ལས་ཀ་ཅིག་བྱེད་པའི་སྐབས་སུ། སྐྱིད་ཅིང་བདེ་བ་ཅིག་ཡོང་གི་མེད་པ་ཡིན་ན་ཡང་། གལ་སྲིད་ལས་ཀ་བྱེད་པའི་རྐྱེན་གྱིས་རང་དང་གཞན་གཉིས་ཀ་ལ་ཚེ་ཕྱི་མ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། དེ་ལས་ཀ་དེ་ངེས་པར་དུ་བྱེད་དགོས་རེད་ཟེར་བ་རེད། དེ་སྡུག་བསྔལ་ཡང་གང་ཕན་དང་ཟེར་འདི་བཤད་པ་རེད། ཕན་དང་བདེ་རྣམས། ཕན་དང་བདེ་བ་རྣམ་བྱ་སྟེ་ཟེར་ན། ཡང་ལས་ཀ་བྱང་ཆུབ་སེམས་དཔའ་ལས་ཀ་ཅིག་བྱས་ནས། དེ་ནས་ཚེ་ཕྱི་མ་ལ་ཕན་པ། ཚེ་འདིར་བདེ་བ་ཡོང་གི་ཡོད་པ་ཡིན་ན། དེ་ལྟ་བུའི་ཕན་པ་དང་བདེ་བ་གཉིས་ཀ་འབྱུང་བའི་རྒྱུ་ལས་ཀ་དེ་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། བྱེད་དགོས། དེ་ནས་བདེ་ཡང་མི་ཕན་མི་བྱེད་པ། ད་དེ་ལས་ཀ་བྱེད་པའི་སྐབས་སུ་དཀའ་ངལ་ཡོད་པ་ཡིན་ན་ཡང་མཐར་ཐུག་ལ་ཕན་གྱི་འདུག་ན་ཨ་ནི་བྱེད་དགོས་རེད་ཟེར། དཔེར་ན་སྨན་རེད་བ། ཚ་བ་གི་ན་དུས་ག་ལ་དེ་ནི་སྨན་སྐྱུར་པོ་ཞེ་པོ་དེ་སྤྲད་ནས་འཐུང་བཅུག་བྱས་པ་ཡིན་ན། འཐུང་དུས་ག་ལ་སྐྱིད་པོ་ཡོད་མ་རེད། མཐར་ཐུག་ཁོ་ཚ་བ་འཇོམས་པ་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་པོ་རེད་ཟེར་བ་རེད། བདེ་ཡང་མི་ཕན་མི་བྱའོ་ཟེར། ད་བདེ་ཡང་མི་ཕན་མི་བྱའོ་སྟེ། ཨ་ནི་ཚེ་འདིར་ལས་ཀ་གཅིག་བྱེད་པའི་སྐབས་སུ། ད་ལྟ་ལས་ཀ་བྱེད་དུས་ག་ལ་སྐྱིད་པོ་དང་བདེ་བ་ཡོད་པ་ཡིན་ན་ཡང་། མི་ཕན་ཟེར་ན་མཐར་ཐུག་ཚེ་ཕྱི་མ་ལ་ཕན་མི་ཐོགས་མཁན་ཅིག་ཡིན་པ་ཡིན་ན། དེ་ལྟ་བུའི་ལས་ཀ་དེ་མི་བྱ། བྱེད་རུང་གི་མ་རེད་ཟེར་བ་རེད། དཔེར་ན། དུག་འདྲེས་པའི་ཁ་ཟས་བཟང་པོ་དེ་ཟ་དུས་ཞིམ་པོ་ཡོད་ན་ཡང་མཐར་ཐུག་ལ་གནོད་ཀྱི་ཡོད་རེད། དེ་འདྲའི་ཁ་ཟས་དུག་དང་འདྲེས་པའི་ཁ་ཟས་དེ་ཟ་མི་རུང་བ་བཞིན་དུ། ཨ་ནི་ད་ལྟ་དེ་ལས་ཀ་གཅིག་བྱེད་པའི་སྐབས་སུ་སྐྱིད་པོ་དང་བདེ་བ་ཡོད་ན་ཡང་། ཚེ་ཕྱི་མ་ལ་ཕན་གྱི་མེད་ན་དེ་ལས་ཀ་དེ་བྱེད་རུང་གི་མ་རེད་ཞེས་པ་རེད། མི་བྱའོ་ཟེར་བ་ད། བྱས་ཙང་བདེ་ཡང་མི་ཕན་མི་བྱའོ་ཕྱིན་པ་རེད། དེ་ནི་ད་ཉོན་མོངས་དྲག་ལས་འབྱུང་བ་ཡི། སྡོམ་པ་ཞིག་པར་གྱུར་པ་སྟེ། ད་ཉོན་མོངས་དྲག་ལས་འབྱུང་བ་ཡི། སྡོམ་པ་ཞིག་པར་གྱུར་པ། སྡོམ་པ་ཞིག་པར་གང་གྱུར་པ་སྟེ། སྡོམ་ནས། བྱང་སྡོམ་རྩ་བ་ནས་མེད་པར་བཟོ་མཁན། ཉོན་མོངས་ཤུགས་དྲག་གིས་བརྒྱུད་སྐུལ་བྱེད་པའི། དེའི་ཉེས་པ་བཞི་པོ་ནི་སྟེ། སྐྱོན་བཞི་པོ་ནི། འཕགས་པ་དང་འདྲ་བར་དགོངས་པ་ཡིན་ཏེ། ཨ་ནི། འདུལ་བའི་ནང་དུ་སྡོམ་པ་རྩ་བ་ནས་མེད་པར་བཟོ་མཁན་ཕམ་པ་ནང་བཞིན་ད་ལྟའི་བྱང་ཆུབ་སེམས་དཔའི་རྩ་ལྟུང་བཞི་པོ་དེ་ཡིན་ཟེར་བ་རེད། བྱས་ཙང་འདི་ལ། དེ་རུ་ཉོན་མོངས་དྲག་ལས་བྱུང་བ་ཡི། ཞིག་པར་གྱུར་པ་གང་གྱུར་པ། ཟེར་དུས་ཉོན་མོངས་དྲག་ལས་བྱུང་བ་ཡི། སྡོམ་པ་ཞིག་པར་གང་གྱུར་པ་སྟེ། བྱང་ཆུབ་སེམས་དཔའི་སྡོམ་པ་རྩ་བ་ནས་མེད་པར་བཟོ་མཁན་ཡིན་པ། ཁོ་རང་ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱུད་སྐུལ་བྱས་པ་ཡིན་མཁན། དེའི་ཉེས་པ་བཞི་པོ་ནི་དེ་འདྲ་བའི་སྐྱོན་བཞི་པོ་ནི་ཟེར་བ་རེད། དེ་ནི་ཕམ་པ་འདྲ་བར་དགོངས་པ་ཡིན་ཏེ། འདུལ་བའི་ནང་དུ་དགེ་སློང་གི་སྡོམ་པ་རྩ་བ་ནས་མེད་པར་བཟོ་མཁན་ཕམ་པ་བཞི་ཡོད་པ་དང་འདྲ་བའི་ཨ་ནི་རྩ་ལྟུང་བཞི་པོ་ཡིན་ཟེར་བ་རེད། ད་སེམས་ཙམ་ལུགས་ལ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ། དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ། ཕམ་པ་དང་འདྲ་བའི་རྩ་ལྟུང་བཞི་ཡོད་རེད། རྩ་ལྟུང་བཞི། ཉེས་བྱས་46ཟེར་བ། ད་འདི་རྩ་ལྟུང་བཞི་དེ་བཤད་སོང་བ། རྩ་ལྟུང་བཞི་དེ་བཤད་པ་རེད་ཟེར་བ་རེད། དེ་ནས་ད་རྩ་ལྟུང་བཞི་ནི། རྩ་ལྟུང་བཞི་པོ་དེ་ག་རེ་ག་རེ་རེད་ཟེར་ཏེ། དེ་ནི་བཞི་ནས་འགྲོ་གི་འདུག་བ། རྙེད་དང་བཀུར་སྟི་ཆགས་པ་ཡིས། བདག་བསྟོད་གཞན་ལ་སྨོད་པ་དང་། སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་ཆོས་ནོར་མི་སྟེར་དང་། གཞན་གྱིས་བཤགས་ཀྱང་ད། དེ་ནས་རྙེད་ཟེར་ན་ནོར་ལོངས་སྤྱོད་རེད། རྙེད་པ་སྟེ་ནོར་ལོངས་སྤྱོད་ལ་ཞེ་པོ་ཅིག་གི་ཞེན་ཆགས་ཆེན་པོ་ཡོད་པ། བཀུར་སྟི་ཆགས་པ་ཡིས་ཟེར་ན་བཀུར་སྟི་གུས་ཞབས་ལ་ཞེ་དྲག་གི་ཞེན་ཆགས་ཆེན་པོ་ཡོད་པའི་ཐོག་ནས། ཨ་ནི་ བདག་བསྟོད། རང་ལ་བསྟོད་ར་བཏང་། གཞན་ལ་སྨོད། གཞན་དག་ཕྱུག་པོ་ཡིན་མཁན་ནི། དེ་ནི་བཀུར་སྟི་གུས་ཞབས་ཆེན་པོ་ཡོད་མཁན་ནི། དེ་མི་དེ་འདྲ་ལ་སྨད་ར་བཏང་། དེ་འདྲ་བཏང་ན་རྩ་ལྟུང་རེད་ཟེར་གི་རེད། ད་འདི་ལ་རྙེད་དང་བཀུར་སྟི་ཆགས་པ་ཡིས་བདག་བསྟོད། རྙེད་དང་བཀུར་སྟི་ཆགས་པ་ཡིས་གཞན་སྨོད་ཟེར་འགྲོ་དགོས་རེད། སྟེང་གི་ས་བཅད་ཆུ་ལྟ་བུ་དེ་འོག་གཉིས་ཀ་ལ་སྦྱར་ནས། རྙེད་དང་བཀུར་སྟི་ཆགས་པ་ཡིས་བདག་བསྟོད་ཞེས། རྙེད་དང་བཀུར་སྟི་ཆགས་པ་ཡིས་གཞན་ལ་སྨོད་ཟེར་འགྲོ་རྒྱུ་རེད། དེ་ནས་དེ་རུ་བ་བྱས་ཙང་དེ་རྙེད་པ་ཟེར་ན་ད་རྒྱུ་ནོར་ལོངས་སྤྱོད་རེད། ཆགས་པ་ཡིས་ཡར་འཁྱེར་འོང་ན་རྙེད་ཆགས་པ་ཡིས་རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་ཞེན་ཆགས་ཤུགས་ཆེན་པོ་ཡོད་པ་དང་། བཀུར་སྟི་ཆགས་པ་ཡིས་ཟེར་ན་དེ་ནས། བཀུར་སྟི་གུས་ཞབས་ལ་སོགས་ལ་ཆགས་པ་ཤུགས་ཆེན་པོ་ཡོད་པ་དེའི་རྐྱེན་བྱས་ནས་བདག་བསྟོད་ཟེར་ན་དེ་རང་ལ་བསྟོད་ར་བཏང་། གཞན་ལ་སྨོད་ཟེར་ན་མི་གཞན་དག་ལོངས་སྤྱོད་ཆེན་པོ་ཡོད་མཁན། སྤྱི་ཚོགས་ནང་ལ་མཐོང་ཆེན་པོ་ཡོད་མཁན། གུས་ཞབས་ཆེན་པོ་ཞུ་མཁན་ཡོད་མཁན་དེ་འདྲའི་མི་དེ་ལ་སྨད་ར་བཏང་བ་དེ་རྩ་ལྟུང་རེད་ཟེར་བ་རེད། སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་ཆོས་ནོར་མི་སྟེར་དང་ཟེར་ད། དེ་ནས་སྡུག་བསྔལ་ཟེར་ན་བསྡད་པ་ལྟ་བུའི་སྡུག་བསྔལ། ཨ་ནི་ད་ནད་པ་ལྟ་བུའི་ནད་སྡུག་པོས་ན་བསྡད་པའི་སྡུག་བསྔལ་ཅན་གྱི་སེམས་ཅན་ཡིན་མཁན་ནི། ཨ་ནི་དཀའ་ལས་ཁག་དུས་རོགས་པ་རྩ་ནས་བྱེད་མཁན་མེད་པའི། དཀའ་ལས་མགོན་མེད་གྱུར་པ་ཙང་དཀའ་ལས་ཁག་ནས་རོགས་པ་རྩ་ནས་བྱེད་མཁན་མེད་བསྡད་པའི་ཨ་ནི་སེམས་ཅན་ལ་ཟེར་བ་རེད། འདི་ལ་གྱུར། དེ་ནི་གྱུར་པ་གྱུར་པ་ཟེར་གཉིས་ཀ་སྦྱར། སྡུག་བསྔལ་དུ་གྱུར་པ། མགོན་མེད་དུ་གྱུར་པ་གཉིས་ལ་མཐའ་ཡི་གསལ་བྱེད་མེད་ལྟ་བུ་སྟེང་ལ་སྦྱར་ན་སྡུག་བསྔལ་དུ་གྱུར་པ། མགོན་མེད་དུ་གྱུར་པ། ད་སྡུག་བསྔལ་དུ་གྱུར་པ་ཟེར་ན་ཨ་ནི་ན་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་བསྡད་པའི་སེམས་ཅན། མགོན་མེད་གྱུར་པ། རོགས་པ་རྩ་ནས་བྱེད་མཁན་མེད་དེ་དཀའ་ལས་ཁག་བསྡད་པའི་སེམས་ཅན་དེ་ཚོ་ལ་ཟེར་བ་རེད། སེར་སྣས་ཆོས་ནོར་མི་སྟེར་དང་ཟེར་ན། ཀུན་སློང་སེར་སྣ་ཞེ་པོ་ཅིག་བརྒྱུད་སྐུལ་བྱས་ནས་ཨ་ནི་རང་ལ་ཡོད་པའི་ཆོས་དེའང་གཞན་ལ་མ་བཤད། དེ་ནི་རང་ལ་ཡོད་པའི་ནོར་དེའང་གཞན་ལ་མི་སྟེར་ཟེར། གཞན་ལ་སྤྲད་རོགས། མི་སྤྲད་པ། མི་སྤྲད་པ་ཙམ་མ་མི་སྤྲད་པའི་ཐག་བཅད་པ། དེ་འདྲ་དེ་རྩ་ལྟུང་གཉིས་པ་རེད་ཟེར། ད་སེར་སྣས་བརྒྱུད་སྐུལ་བྱས་ནས་དེ་རང་ལ་ཡོད་པའི་ཆོས་དེ་ཁོ་ལ་མི་བཤད་པར་སེམས་ཀྱིས་ཐག་བཅད། ཨ་ནི་རང་སེར་སྣས་བརྒྱུད་སྐུལ་བྱས་རང་ལ་ཡོད་པའི་ནོར་དེའང་ཁོ་ལ་མི་སྤྲད་པར་ཐག་བཅད་པ། དེ་འདྲ་དེ་རྩ་ལྟུང་རེད་ཟེར་བ་རེད། ད་གཞན་གྱིས་བཤགས་ཀྱང་མི་ཉན་པར། ཁྲོས་པས་གཞན་ལ་འཚོག་པ་དང་ཟེར་ན་ད། དང་པོ། དེ་ནི་གཞན་གྱིས་བཤགས་ཀྱང་ཟེར་ན་ད་གཞན་གྱིས་བཤགས། དང་པོ་མི་གཞན་དག་ཅིག་གིས་ལས་ཀ་ནོར་འཁྲུལ་ཅིག་བྱས། ཨ་ནི་ལས་ཀ་ནོར་འཁྲུལ་བྱེད་མཁན་མི་དེ་གིས་རང་གི་མདུན་དུ་ཡོང་ནས་ངས་ལས་ཀ་འདི་འདྲ་ཅིག་བྱས་སོང་དགོངས་དག་ཐུགས་བདེན་ཟེར་ན་བཤགས་པ་ག་ཚོད་ཕུལ་བ་ཡིན་ན་ཡང་མི་ཉན་ཟེར། ཉན་རོགས་མ་བྱས་པར་བྱས། ད་དུང་དེའི་སྟེང་དུ་ཁྲོས་པས་ཟེར་ན་ཨ་ནི་ཡང་བསྐྱར་ཁོང་ཁྲོ་ཟ་ནས་གཞན་ལ་འཚོག་པ། ཨ་ནི་གཞན་དགོངས་དག་ཐུགས་བདེན་ཞུ་མཁན་དེ་ལ་རྒྱུག་པས་བརྡུང་། ཨ་ནི་ཐག་པས་བཀྱིགས་པ་ལ་སོགས་པའི་དཀའ་ངལ་སྤྲད་པ་ཡིན་ན་རྩ་ལྟུང་རེད་ཟེར་བ་རེད། གཞན་ལ་འཚོག་པ་ཚང་གཞན་ལ་བརྡུང་བ་རེད། གཞན་ལ་རྒྱུག་པ་ལ་སོགས་པ་བརྡུང་བ་རེད། ད་དེ་ཅེས་དཔེར་ན་ག་རེ་སོ་སོའི་ད་གཡོག་པོ་འདྲ་བོ་ཡིན་ནའི་འགྲིག་རེད། བྱང་ཆུབ་སེམས་དཔའ་ཁོ་རང་ལ་གཡོག་པོ་འདྲ་བོ་ཅིག་ཡོད་པ་བྱས། གཡོག་པོ་དེ་གིས་ལས་ཀ་བྱས་ཉེས་ཤོར། ཨ་ནི་བྱས་ཉེས་ཤོར་དུས་དེ་ནི་སྦྱིན་བདག་བྱང་ཆུབ་སེམས་དཔའ་ཧ་གོ་འགྲོ་དུས་དེའི་མདུན་དུ་ཡོང་ནས་ད་གཡོག་པོ་ངས་ཀྱི་ལས་ཀ་འདི་འདྲ་འདི་འདྲ་བྱས་པ་ཡིན། ནོར་འཁྲུལ་ཕྱིན་སོང་། ད་དགོངས་དག་ཐུགས་བདེན། མ་འོངས་པ་ན་དེ་འདྲ་བྱེད་ཀྱི་མེད་ཟེར་ནས་དེ་ནི་བཤགས་པ་ག་ཚོད་ཕུལ་བ་ཡིན་ན་ཡང་མི་ཉན་པར་ཉན་རོགས་མ་བྱས་པར་བྱས་ནས། ད་དུང་ཁྲོས་དེའི་སྟེང་དུ་ཁོང་ཁྲོ་ཡང་བསྐྱར་ཟ་ནས་གཞན་ལ་འཚོག་པ། གཞན་དགོངས་དག་ཞུ་མཁན་མི་དེ་ལ་རྒྱུག་པ་ལ་སོགས་པའི་འཚོག་རྒྱུག་པ་ལ་སོགས་བརྡུངས་པ་ཡིན་ན་ད་དེ་རྩ་ལྟུང་རེད་ཟེར་བ་རེད། ཐེག་པ་ཆེན་པོ་སྤོང་བྱེད་ཅིང་། དམ་ཆོས་འདྲ་སྣང་སྟོན་པའོ། ཐེག་པ་ཆེན་པོ་སྤོང་བྱེད་ཅིང་ཟེར་ན། དེ་ནི་ཐེག་པ་ཆེན་པོའི་སྡེ་སྣོད་དེ་སངས་རྒྱས་ཀྱི་བཀའ་རྩ་ནས་མ་རེད། སངས་རྒྱས་ཀྱི་རྩ་ནས་གསུངས་ཡོད་མ་རེད་ཟེར་སྤོང་བར་བྱེད། དེ་སྤོང་བ་ཡིན་ན་དེ་ནི་རྩ་ལྟུང་གྲངས་ལ་ཚུད་འགྲོ་བ་རེད། བཞི་པའི་ཁོངས་གཏོགས་གྲངས་རེད། ཐེག་པ་ཆེན་པོ་སྤོང་བྱེད་དང་ཟེར་ན། ད་ཐེག་པ་ཆེན་པོ་ཟེར་མཁན་དེ་སངས་རྒྱས་གསུངས་པའི་བཀའ་ཞིག་ལ་རྩ་ནས་མ་རེད་ཟེར་ནས་སྤོང་བར་བྱེད། དེ་ནི་བཀའ་ཡིན་པར་ཁས་ལེན་རོགས་མ་བྱས་པ་ཡིན་ན་དེའང་རྩ་ལྟུང་གྲས་རེད། དམ་ཆོས་འདྲ་སྣང་སྟོན་པའོ་ཟེར་ན། ཨ་ནི་ནམ་རྒྱུན་ནས་ཆོས་རྫུན་མ་ལ། ཆོས་རྫུན་མ་ལ་དགའ་བོ་ཡོད་པའི་རྐྱེན་གྱིས་དབང་གིས། ཨ་ནི་གཞན་སློབ་མ་ལྟ་བུ་ལ་ཡང་དམ་ཆོས་འདྲ་སྣང་ལྟ་བུ་ཟེར་ན་ཆོས་རྫུན་མ་དེ་ནི་དེ་འདྲ་སྟོན་པ་ཡིན་ན་དེའང་རྩ་ལྟུང་རེད་ཟེར་བ་རེད། འདི་རྩ་ལྟུང་བཞི་བྱུང་བ་རེད། རྩ་ལྟུང་བཞི་ཕྱིན། དེ་རྩ་ལྟུང་བཞི་ཕྱིན་པ་རེད་བ། དེ་རེད། ད་དེ་ནི་རྩ་ལྟུང་བཞི། ད་དེ་ནི་རྩ་ལྟུང་བྱུང་ན་བཤགས་སྟངས་དེ་བཤད་པ་རེད་བ། ད་ནི་སྡོམ་པ་སླར་ཡང་བླང་བར་བྱ། ཟག་པ་འབྲིང་ནི་གསུམ་ལ་བཤགས། གཅིག་གི་མདུན་དུ་ལྷག་མ་རྣམས། ཉོན་མོངས་མི་སྤོང་བདག་སེམས་བཞིན། འདི་འོག་ལ་ཨ་ནི་ཕྱིར་བཅོས་སྐབས་སུ་ཡང་བསྐྱར་ཡོང་གི་རེད། བྱས་ཙང་སྡོམ་པ་སླར་ཡང་བླང་བར་བྱ་ཟེར་ན། གལ་སྲིད་ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་གིས་བརྒྱུད་སྐུལ་བྱས་ནས་བྱུང་བའི་རྩ་ལྟུང་རང་ལ་བྱུང་བ་ཡིན་ན། དེ་ནི་སྡོམ་པ་སླར་ཡང་བླང་བར་བྱ། སྡོམ་པ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་དེ་ཡང་བསྐྱར་བླ་མའི་སྐུ་མདུན་དུ་ཞུ་དགོས་ཀྱི་རེད་ཟེར་གྱི་རེད། ཟག་པ་འབྲིང་ནས་གསུམ་ལ་བཤགས་ཏེ། ཨ་ནི་གལ་སྲིད་རང་ལ་ཉོན་མོངས་འབྲིང་གིས་ཀུན་ནས་བསླངས་པའི་རྩ་ལྟུང་ཅིག་བྱུང་སོང་ན་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཡོད་མཁན་མི་གསུམ་གྱི་མདུན་དུ་བཤགས་ན་འགྲིག་གི་རེད་ཟེར་བ་རེད། ཟག་པ་དེ་གསུམ་ལ་བཤགས། གཅིག་གི་མདུན་དུ་ལྷག་མ་རྣམས་ཟེར་དུས། དེ་ནི་ཉོན་མོངས་ཆུང་ངུ་གིས་བརྒྱུད་སྐུལ་བྱས་ནས་རང་ལ་སེམས་ཙམ་ལུགས་ཀྱི་བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་སོང་ན། ཨ་ནི་སྡོམ་པ་དང་ལྡན་པའི་གང་ཟག་གཅིག་གི་མདུན་དུ་བཤགས་བཞག་ན་འགྲིག་གི་རེད་ཟེར་བ་རེད། ད་འདི་བར་དུ་རྩ་ལྟུང་བཤགས་སྟངས་དེ་རེད། དེ་ལྷག་མ་རྣམས་ཉོན་མོངས་མི་རྨོངས་དག་ཉོན་མོངས་མི་རྨོངས་ཟེར་ཏེ། ལྷག་མ་རྣམས་ཉོན་མོངས་མི་རྨོངས་ཏེ། ཨ་ནི་ཉེས་སྐྱོན་ལྷག་མ། དེ་ནི་ཉེས་བྱས་སྐྱོན་ལྷག་མ། དེ་ནི་ཉེས་བྱས་46་རེད། ད་ཉེས་བྱས་46་ཆ་ཚང་འོག་ལ་མར་ཡོང་གི་རེད། དེ་འདི་ན་ཡོང་གི་རེད་བ། ད་འདི་རིམ་བཞིན་ཐོན་ཡོང་གི་རེད། ལྷག་མ་རྣམས་ཉོན་མོངས་མི་རྨོངས། ཉོན་མོངས་མི་རྨོངས་ཏེ། དེ་ནི་སྐྱོན་ལྷག་མ་རྩ་ལྟུང་གི་ལྷག་མ་རེད། རྩ་ལྟུང་བཤད་ཟིན་པའི་ལྷག་མ་ཉེས་བྱས་46་ཡོད་རེད། འདི་ཚོ་ཚང་མ་ག་འདྲ་བྱེད་དགོས་རེད། ག་འདྲ་བྱས་ནས་བཤགས་དགོས་རེད་ཟེར་དུས་ག་ལ། དེ་ནི་གང་ཟག་གཅིག་གི་མདུན་དུ་བཤགས་ན་འགྲིག་གི་རེད་ཟེར་བ་རེད། ཨ་ནི་གལ་སྲིད་བཤགས་ཡུལ་གང་ཟག་རྩ་ནས་མ་བྱུང་ན། བདག་སེམས་བཞིན་ཟེར་ནས་རང་སེམས་དཔང་པོར་བྱས་ནས་བཤགས་ན་འགྲིག་གི་རེད་ཟེར་བ་རེད། འདི་བཤགས་སྟངས་སྐོར་བཤད་པ་རེད། འོ་ད་འདི་གི་མདོར་ན་རྩ་ལྟུང་དང་ཉེས་བྱས་དེ་ཚོ་བཤགས་སྟངས་ཕྱིར་བཅོས་བྱེད་སྟངས་སྐོར་བཤད་སོང་བ་རེད། ད་དེ་ནས་འདི་མན་ཆད་དེ་དེ་རེད། ཉེས་བྱས་46་དེ། ད་རྩ་ལྟུང་བཞི་ཕྱིན་ཚར་བ། ད་ཉེས་བྱས་46། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་གསུམ་མི་མཆོད་ཟེར་ན། དཀོན་མཆོག་གསུམ་ལ་གསུམ་མི་མཆོད་དེ། ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་པོ་ལ། དེ་ནས་བསྟོད་པ་ཕྱག་འཚལ་བའི་སྒོ་ནས། མི་མཆོད་པ་ཕྱག་འཚལ་བའི་སྒོ་ནས་ཨ་ནི་མཆོད་པ་མ་ཕུལ་ན་དེ་ཉེས་བྱས་ཅིག་རེད་ཟེར་བ་ཅིག་རེད། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་གསུམ་མི་མཆོད་དེ། ལུས་ངག་ཡིད་གསུམ་གྱི་སྒོ་ནས་མཆོད་ཡུལ་སྐྱབས་གནས་དཀོན་མཆོག་གསུམ་པོ་ལ་ཨ་ནི་མཆོད་པ་དང་བསྟོད་པ་ཕྱག་འཚལ་བའི་སྒོ་ནས་མི་མཆོད་ན། དེ་ནི་དེ་ཉེས་བྱས་རེད། ཉེས་བྱས་རེད་ཟེར་བ་རེད། དེ་ནས་འདོད་པའི་སེམས་ཀྱི་རྗེས་སུ་འཇུག་སྟེ། རྒྱུ་ནོར་ལོངས་སྤྱོད་ལ་ཆོག་ཤེས་མེད་པར་ཆགས་ན་ཡང་། དེ་ཡང་ད་ལྟ་ཉེས་བྱས་གཅིག་ཉེས་བྱས་གཅིག་རྩ་ལྟུང་ཉེས་བྱས་46་ནི་དེ་ཡང་ཉེས་བྱས་གཅིག་རེད་ཟེར་བ་རེད། ད་འདི་གི་འདི་ཞིབ་ཆ་སྤྲད་དུ་འོག་གང་དུ་འགྲེལ་པའི་ནང་ཡོང་གི་འདུག་ད་དེ་རེད། ད་ལྟ་ངས་ཚོ་རྐང་གྲངས་འགྲོ་འགྲིག་རེད། རྒན་པ་རྣམས་ལ་གུས་མི་བྱེད་ཟེར་ན། རྒན་པ་ལ་གསུམ་ཡོད་རེད། རང་ལས་ལོ་རྒན་པ། རང་ལས་ཡོན་ཏན་རྒན་པ། རང་ལས་བསླབ་པ་རྒན་པ། དེ་གསུམ་པོ་ལ་དངོས་གནས་བྱས་ན་ཨ་ནི་གུས་ཞབས་བྱེད་དགོས་ཡོད་རེད་དེ། གལ་སྲིད་རྒན་པ་གསུམ་ལ་གུས་ཞབས་མ་བྱས་ན་ཁོ་ཉེས་བྱས་རེད་ཟེར་བ་རེད། དྲིས་པ་རྣམས་ལ་ལན་མི་འདེབས་ཟེར་དུས། ཨ་ནི་རང་ལ་ཆོས་དང་འབྲེལ་བའི། རང་ལ་ཆོས་དང་འབྲེལ་བའི་སྐད་ཆ་ཅིག་དྲི་མཁན་བྱུང་ན། འདི་ལ་ལན་སྤྲད་སྐོར་དེ་ཧ་གོ་བཞིན་དུ་ཁོ་ལ་ལན་མི་འདེབས། ཁོ་ལ་ལན་སྤྲད་རོགས་མ་བྱས་ན་དེ་ཡང་ད་ལྟ་ཉེས་བྱས་རེད་ཟེར་བ་རེད། ཨ་ནི་མགྲོན་པོས་བདག་གིར་མི་བྱེད་དང་། སེར་སྣ་ལ་སོགས་ལེན་མི་བྱེད་ཅེས་པ་སྟེ། མགྲོན་པོས་གཞན་གྱིས་རང་ལ་ཟས་དང་གོས་ཀྱི་མགྲོན། ད་མགྲོན་པོས་ཚོ་སྐུ་མགྲོན་ལ་གདན་འདྲེན་ཞུས་པ་རེད། མགྲོན་པོས་ཟེར་ན་དེ་ནི་རང་མི་གཞན་གཅིག་གིས་རང་ལ་མགྲོན་པོས་དེ་སྐུ་མགྲོན་དུ་གདན་འདྲེན་ཞུས་པ་ཡིན་ན། སོ་སོ་ཞེ་པོ་ཅིག་ཡིན་མདོག་བྱས་ནས་ང་རྒྱལ་བྱས། ཁོ་ལ་ཁོང་ཁྲོ་ཟ་ནས་བདག་གིར་མི་བྱེད། ཁོས་མགྲོན་བོས་པ་དེ་དང་ལེན་བྱེད་རོགས་མ་བྱས་ན་དེ་ཡང་སྐྱོན་གཅིག་རེད། ཉེས་བྱས་ཅིག་རེད་ཟེར་བ་རེད། གསེར་ལ་སོགས་པ་ལེན་མི་བྱེད་ཟེར་ན། ད་དགོས་པ་དང་རྒྱུ་མཚན་རྩ་བ་རང་ལ་མེད་བཞིན་དུ་གཞན་གྱིས་ཕུལ་བའི་གསེར་དང་དངུལ་ལ་སོགས་པ་ལེན་པར་མི་བྱེད་ན་དེ་ཡང་ཉེས་བྱས་རེད་ཟེར་བ་རེད། ཆོས་འདོད་རྣམས་ལ་སྦྱིན་མི་བྱེད་ཟེར་ན། ཆོས་འདོད་མཁན་གྱི་སེམས་ཅན་རྣམས་ལ་ཆོས་ཀྱི་སྦྱིན་པ་སྦྱིན་པར་མི་བྱེད་ན་དེ་ཡང་ཉེས་བྱས་སྐྱོན་ཅིག་རེད་ཟེར་བ་རེད། དེ་ནི་ཚུལ་ཁྲིམས་འཆལ་པ་ཡལ་བར་དོར། ཕ་རོལ་དད་ཅིང་སློབ་མི་བྱེད། སེམས་ཅན་དོན་ལ་བྱ་བ་ཆུང་། སྙིང་རྗེ་ཅན་ལ་མི་དགེ་མེད། ཅེས་པ་སྟེ་ཟེར་བ་རེད། ད་དེ་ནི་ཚུལ་ཁྲིམས་འཆལ་པ་ཡལ་བར་དོར་ཏེ། ཁྱོད་རང་སྡོམ་པ་སྐྱོན་ཤོར་ཤག་ད་ཡིན་ན་ཁྱོད་ལ་ཁ་ཡ་བྱེད་དགོས་མི་འདུག་ཅེས་ལབ་ནས་ཁོང་ཁྲོ་དང་བཅས་པའི་སྒོ་ནས་ཁོ་དེ་ནི་གཡུག་བཞག་པ་ཡིན་ན། ཁོ་བདག་པོ་མ་གཡུག་བཞག་པ་ཡིན་ན་དེ་སྐྱོན་རེད་ཟེར། ཚུལ་ཁྲིམས་འཆལ་བ་ཡལ་བར་དོར་ཟེར་ན། ཚུལ་ཁྲིམས་འཆལ་བ་ཡལ་བར་དོར་ཏེ་གཞན་ ཚུལ་ཁྲིམས་ལ་སྐྱོན་ཡོད་མཁན་གཅིག་ནམ་རྒྱུན་རང་དང་འབྲེལ་བ་ཡོད་པ་ཡིན་ན་ཡང་ད་ཚུལ་ཁྲིམས་ལ་སྐྱོན་ཤོར་དུས་ཁྱོད་དེ་ནི་ཚུལ་ཁྲིམས་སྐྱོན་ཤོར་བ་ད་དགོས་ཡ་ཡོད་མ་རེད་ཟེར་ན་དེ་ཁོ་ཁ་ཡ་མ་བྱས་པ་གཡུག་བཞག་པ་ཡིན་ན་དེ་སྐྱོན་རེད། དེ་འདྲ་བྱེད་རུང་གི་མ་རེད་ཟེར་བ་རེད། ཕ་རོལ་དེ་ཕྱིར་བློ་མེད་ཕྱིར། ཕ་རོལ་དེ་ཕྱིར་ཟེར་ན་སེམས་ཅན་རྣམས་དེ་ནི་རང་ལ་དད་པ་སྐྱེ་བའི་ཆེད་དུ་རང་ཉིད་ནི་སོ་སོ་ཐར་པའི་སྡོམ་པ་ལ་སློབ་པའི་ཉམས་ལེན་ཡག་པོ་བྱེད་རོགས་མ་བྱས་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། ཕ་རོལ་དེ་ཕྱིར། ཕ་རོལ་དེ་ཕྱིར་སེམས་ཅན་གཞན་ཕ་རོལ་པོ་དེ་རང་ལ་དད་པ་སྐྱེ་བར་བྱེད་པའི་ཆེད་དུ་རང་ཉིད་སོ་སོ་ཐར་པའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ལ་སློབ་ཟེར་ན་ཉམས་ལེན་བྱེད་དགོས་ཏེ་དེ་འདྲའི་ཉམས་ལེན་བྱེད་རོགས་མ་བྱས་ན་དེ་ཡང་ཉེས་བྱས་རེད་ཟེར་བ་རེད། སེམས་ཅན་རྣམས་ལ་བྱ་བ་ཆུང་ཟེར་ན་དེ་ནི་ཉན་ཐོས་ལྟར་རང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་བཞིན་དུ་སེམས་ཅན་གྱི་དོན་དག་རྒྱ་ཆུང་ཆུང་བྱེད་བསྡད་པ་ཡིན་ན་དེ་ཡང་སྐྱོན་ཅིག་རེད་ཟེར། ད་དེ་ནུས་བྱེད་ཐུབ་བཞིན་དུ་རེད། མ་ཐུབ་ན་བྱེད་མི་རུང་བ། ཨ་ནི་སེམས་ཅན་དོན་ལ་བྱ་བ་ཆུང་། ཉན་ཐོས་དེ་ཚོ་གི་སེམས་ཅན་དོན་དེ་རྒྱ་ཆུང་ཆུང་རེད། དཔེར་ན་ཉན་ཐོས་ནང་བཞིན་དེ་ནི་སེམས་ཅན་དོན་ལ་བྱ་བ་ཆུང་། སེམས་ཅན་རང་གི་ནུས་བཞིན་དུ་སེམས་ཅན་གྱི་དོན་རྒྱ་ཆེན་པོ་མ་བྱས་པ་ཆུང་ཆུང་བྱེད་བསྡད་པ་ཡིན་ན་ཁོ་སྐྱོན་རེད་ཟེར་བ་རེད། སྙིང་རྗེར་སྐྱེས་ན་མི་དགེ་མེད་ཟེར། སྙིང་རྗེར་སྐྱེས་ན་མི་དགེ་མེད། སྙིང་རྗེར་སྐྱེས་ན་སྟེ། རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་བཞིན་དུ་དེ་ནི་ལུས་ངག་གི་མི་དགེ་བ་དེ་ཚོ། དེ་སྙིང་རྗེ་སྐྱེས་ན་རང་ལ་སྙིང་རྗེ་ཆེན་པོ་ཡོད་མཁན། ད་ལྟ་དེ་ནི་དགོས་པ་ཁྱད་པར་ཅན་ཡོད་ཀྱི་ཡོད་པའི་སྐབས་སུ། ལུས་ངག་གི་མི་དགེ་བ་དེ་ཚོ་དེ་ནི་བྱེད་ཤེས་ན་སྐྱོན་གང་མེད་ཅེས་སངས་རྒྱས་གསུངས་པ་རེད། གསུངས་བཞིན་དུ་ཡང་དེ་འདྲས་བྱེད་རོགས་མ་བྱས་ན་དེ་སྐྱོན་རེད་ཟེར་བ་རེད། སྙིང་རྗེར་སྐྱེས་ན་མི་དགེ་མེད་ཟེར། ད་སྙིང་རྗེ་སྐྱེས་ན་ཟེར། སྙིང་རྗེ་སྐྱེས་ན་རང་ལ་སྙིང་རྗེ་ཆེན་པོ་ཡོད་མཁན། དེ་ནི་ད་ལྟ་དེ་ནི་ལུས་ངག་གི་མི་དགེ་བ་དེ་བྱས་ན་དགོས་པ་ཁྱད་པར་ཅན་ཡོད་པ་ཡིན་མཁན། དེ་འདྲ་ཡོད་མཁན་གྱི་དུས་སུ་ཨ་ནི་ལུས་ངག་མི་དགེ་བ་བྱས་ན་ཉེས་པ་མེད་སྐྱོན་མེད་གསུངས་བཞིན་དུ་དེ་འདྲ་བྱེད་རོགས་མ་བྱས་ན་ཨ་ནི་ཉེས་བྱས་རེད་ཟེར་བ་རེད། ད་འཚོ་བ་ལོག་པ་དང་དུ་ལེན་ཟེར་དེ་ལོག་འཚོ་ལྔ་རེད། ལོག་འཚོ་ལྔ་ཨ་ནི། ལོག་འཚོ་ལྔ་ལ་ལོངས་སྤྱོད་ན་དེ་ཉེས་བྱས་རེད་ཟེར། ད་ལོག་པའི་འཚོ་བ་ལྔ་ཚུལ་འཆོས་ཟེར་ནས་ཁ་གསག་ཟེར་ནས་གཞོགས་སློང་ཟེར་ཐོབ་ཀྱིས་འཇལ་བ་དང་རྙེད་པས་རྙེད་པ་འཚོལ་བ་ཟེར་དེ་འདྲ་ཡོད་རེད། ལྔ་ཙམ་ཡོད་རེད། ཚུལ་འཆོས་ཟེར་དེ་རང་ལ་སྡོམ་པ་མེད་བཞིན་དུ་ཡོད་མདོག་མདོག་བྱས་ནས་ཨ་ནི་སྦྱིན་བདག་གི་ཁ་ལག་ལ་སོགས་པ་ལེན་པ་རེད། དེ་ཡང་ལོག་འཚོ་གཅིག་རེད། ཨ་ནི། སྐད་ཆ་སྙན་པོ་བཤད་ནས་སྦྱིན་བདག་རྩ་ནས་དེ་ནས་ཟ་རྒྱུ་འཐུང་རྒྱུ་ཅ་ལག་ལ་སོགས་པ་ལེན་པ་དེ་དེ་ཡང་ལོག་འཚོ་རེད། ཁ་གསག་ཟེར་ནས། གཞོགས་སློང་ཟེར་དེ་དངོས་སུ་སྤྲད་རོགས་མ་ལབ་ན་ཡང་འདི་ང་ལ་ཡོད་ན་ཕན་ཐོགས་ཞེ་པོ་ཡོད་ས་རེད་ད། དེ་འདྲའི་ལབ་ནས་ཅ་ལག་ལེན་ཐབས་ལེན་པ་ཡིན་ན་དེ་གཞོགས་སློང་རེད་ཟེར། དེ་ལོག་འཚོ་རེད། ཐོབ་ཀྱིས་འཇལ་བ་ཟེར་དེ་ད། དེ་ནས་ཡིན་རྒྱུ་ད་ལྟ་སྦྱིན་བདག་དེ་རྩ་ནས་ཅ་ལག་དེ་ལེན་འདོད་ཡོད་རེད་དེ། སྦྱིན་བདག་ཁྱོད་རང་ང་ལ་སྤྲད་ཟེར་མ་ལབ་པ་བྱས། སྔས་མ་སྔས་མ་མི་གཞན་དག་ཅིག་ང་ལ་འདི་འདྲ་ཅིག་སྤྲད་སོང་སྟེ་ང་ལ་ཞེ་པོ་ཅིག་ཕན་ཐོགས་སོང་ཟེར་ནས་ལབ་ནས་ཨ་ནི་སྦྱིན་བདག་དེ་ནས་ཙང་ཅ་ལག་ལེན་ཤེས་ན་དེ་ཐོབ་ཀྱིས་འཇལ་བ་ཟེར་ལོག་འཚོ་གྲངས་རེད་ཟེར་བ་རེད། རྙེད་པས་རྙེད་པ་འཚོལ་བ་ཟེར་ཏེ། དེ་ནས་ཕར་ཆུང་ཆུང་སྤྲད་ནས་དམིགས་ཡུལ་དེ་ལས་ཆེ་ཙམ་ཅིག་ཚུར་ཐོབ་ན་བསམ་ནས་ཐོག་ནས་དེ་ནས་ཅ་ལག་སྤྲད། དེ་ནས་ཁོའི་ཅ་ལག་ཚུར་ལེན་ཤེས་ལེན་པ་ཡིན་ན་དང་པོ་རང་ལ་ཁོས་སྤྲད་དུས་ག་ན་ཁོ་ལ་ད་དེ་ཇ་འདྲ་པོ་ཅིག་སྤྲད་ནས་ཇ་སྤྲད་ཤེས་ན་མ་འོངས་པ་ཁོ་ལ་ང་ལ་ཡག་པོ་ཞེ་པོ་ཅིག་བྱེད་མདོག་ཁ་པོ་རེད། དེ་ལས་ལྷག་པའི་ཅ་ལག་ཅིག་ཕུལ་མདོག་ཕུལ་གི་རེད་བསམ་ནས་སྤྲད་པ་རེད། སྤྲད་ནས་དེ་ནས་ད་ཕར་ཕྱོགས་སྤྲད་ས་དེ་གིས་རང་ལ་དེ་ལས་ལྷག་པ་ཅིག་སྤྲད་སོང་ན་དེ་ལས་ལོངས་སྤྱོད་ན་ད་དེ་ཡང་ལོག་འཚོ་རེད། བྱས་ཙང་དེ་དུས་འཚོ་བ་ལོག་པ་དང་དུ་ལེན་ཟེར་ལོག་འཚོ་ལྔ་དེ་ལ་ལོངས་སྤྱོད་པ། དེ་ཡང་ཉེས་བྱས་རེད་ཟེར། འཕྱར་ནས་རབ་ཏུ་དགོད་ལ་རབ་ཏུ་དགོད་ལ་སོགས་ཏེ། དེ་ནས་རང་གཞན་གཉིས་ཀ་གི་སེམས་གཡེང་བཅུག་པ། དེ་རང་གཞན་དེ་འཕྱར་ནས་རབ་ཏུ་དགོད་ལ་སོགས་ཏེ། རང་གཞན་གཉིས་ཀ་གི་སེམས་གཡེང་བཅུག་པར་གཡེང་བཅུག་པ། དེ་རེད། གཡེང་བཅུག་པ་བྱས། འཁོར་བ་འཇིག་གཅིག་ཏུ་བགྲོད་པར་སེམས་ཟེར་ན། འཁོར་བ་ལ་འཁོར་བའི་ཁམས་གསུམ་འཁོར་བ་ལ་གནས་པ་ལ་དགའ་བོ་བྱེད་པ། དེ་ཡང་སྐྱོན་ཅིག་རེད་ཟེར། ད་འཕྱར་ནས་རབ་ཏུ་དགོད་ལ་སོགས་ཏེ། རང་གཞན་གཉིས་ཀ་སེམས་གཡེང་བཅུག་པ། དེ་སྐྱོན་ཅིག་རེད། འཁོར་བ་གཅིག་ཏུ་བགྲོད་པར་སེམས་ཟེར་ན། ཁམས་གསུམ་འཁོར་བ་ལ་གནས་རྒྱུ་ལ་དགའ་བོ་ཡོད་པ། དེ་ཡང་སྐྱོན་ཅིག་རེད་ཟེར། ཉེས་བྱས་རེད། དེ་ནས་གྲགས་པ་མ་ཡིན་མི་སྤོང་པ་ཟེར་ན། ད་གྲགས་པ་མིན་པ། གྲགས་པ་མ་ཡིན་མི་སྤོང་པ་སྟེ། དེ་ནས་ཁ་སོ་རེད། སྙན་གྲགས་སྡུག་ཅག་དང་གཏམ་ངན་པ་ལ་སོགས་ སྤོང་བར་མི་བྱེད་པ། དེ་ཡང་སྐྱོན་གཅིག་རེད་ཟེར། ཉོན་མོངས་གཅིག་ཀྱང་ཆོས་མི་བྱེད་ཟེར་ན། དེ་ནི་མི་སེམས་ཅན་གཞན་ཕ་རོལ་པོ་ལ་འདོད་ཆགས་ཁོང་ཁྲོ་ལ་སོགས་པའི་སྐྱོན་ཆེན་པོ་ཡོད་པ་མཐོང་བཞིན་དུ་ཁོའི་ཉོན་མོངས་དེ་ཆུང་དུ་འགྲོ་ཐབས་མ་བྱས་ན་དེ་ཡང་སྐྱོན་གཅིག་རེད་ཟེར། ཉོན་མོངས་གཅིག་ཀྱང་ཆོས་མི་བྱེད་ཟེར་བ། དེ་ནི་ག་སོ། གཤེ་ལ་ལན་དུ་གཤེ་བ་སོགས་ཟེར་དུས་ད་གཤེ་ལ་ལན་དུ་གཤེ་བ་སོགས་ཟེར་དུས་དེ་ནི་ཚུར་གཤེ་གཤེ་བཏང་བྱུང་ན་དེའི་ལན་དུ་ཕར་གཤེ་གཤེ་བཏང་། དེ་ནས་ཚུར་ཁོང་ཁྲོ་ཟ་ནས་དེ་ནི་གཞུས་བྱུང་ན་ད་འདི་རེད་བ། ད་འདི་ག་སོ་རེད། གཤེ་ལ་ལན་དུ་གཤེ་བ་སོགས་ཚུར་གཤེ་གཤེ་བཏང་བྱུང་ན་ཕར་ཡང་ལན་དུ་གཤེ་གཤེ་བཏང་། ཚུར་ཁོང་ཁྲོ་ཟ་བྱུང་ན་ཕར་ཡང་ཁོང་ཁྲོ་ཟ། ད་ཚུར་ཁོང་ཁྲོ་ཟ་ན་གཞུས་བྱུང་ན་ཕར་ཡང་དེ་འདྲ་ཞིག་གཞུས། ཚུར་སྐྱོན་སྟོན་བྱུང་ན་ཕར་ཡང་སྐྱོན་གཏོང་། དེ་འདྲས་བྱས་པ་ཡིན་ན་དེ་ནི་ཡང་སྐྱོན་རེད་ཟེར་བ་ཉེས་བྱས་རེད། ཁྲོས་པ་རྣམས་ལ་ཡལ་བར་དོར་ཟེར། ཁྲོས་པ་རྣམས་ལ་ཡལ་བར་དོར། རང་ལ་དེ་ནི་གཞན་གྱིས་ཁོང་ཁྲོ་ཞེ་པོ་ཟ་མཁན་རྣམས་ཀྱིས་དེ་ནི་དེ་དུ་ཁྲོས་པ་རྣམས་ནི་ཡལ་བར་དོར་ཟེར་ན། ད་གཞན་གཅིག་གིས་རང་ལ་ཁོང་ཁྲོ་ཞེ་པོ་ཅིག་ཟ་འོང་ན་དངོས་གནས་བྱས་ན་ཁོ་ལ་ཡོད་པའི་ཁོང་ཁྲོ་དེ་ཞི་བའི་ཐབས་བྱེད་དགོས་རེད། ཞི་ཐབས་མ་བྱས་པ་བྱས་ནས་ཡལ་བར་དོར། ཁོ་ཁོང་ཁྲོ་མུ་མཐུད་ནས་ཟ་བཅུག་བཞག་པ་ཡིན་ན་དེ་སྐྱོན་རེད་ཟེར་བ་རེད། ཁྲོས་པ་རྣམས་ནི་ཡལ་བར་དོར་ཟེར། ཁྲོས་པ་རྣམས་ནི་དེ་མི་གཞན་དག་རང་ལ་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། དེ་ཁོ་ཁག་མེད། ཁོང་ཁྲོ་དེ་རྒྱུན་མཐུད་ནས་ཡག་པོ་ཡོད་མ་རེད་ཟེར། དངོས་གནས་བྱས་ན་ཁོང་ཁྲོ་དེ་མར་འཇམ་ཡག་གི་ཞི་ཡག་ཐབས་ཤེས་བྱེད་དགོས་རེད་དེ། དེ་འདྲས་མ་བྱས་པ་བྱས་ནས་ཡལ་བར་དོར་ཟེར། ཁོང་ཁྲོ་མུ་མཐུད་ནས་ཟ་བཅུག་བཞག་པ་ཡིན་ན་དེ་སྐྱོན་རེད་ཟེར་བ་རེད། ཕ་རོལ་བཤེས་ཀྱི་ཆགས་པ་སྦྱོང་། ཕ་རོལ་བཤེས་ཀྱི་ཆགས་པ་སྤོང་རེད་ད། ཕ་རོལ་བཤེས་ཀྱི་ཆགས་པ་སྤོང་སྟེ། དེ་ནས་སེམས་ཅན་གཞན་གཅིག་གིས་དེ་ནས་ག་སོ་རེད། སེམས་ཅན་གཞན་གཅིག་གིས་ད་དེ་ནས་རྒྱུ་མཚན་གྱི་ཐོག་ནས་གནས་ལུགས་ར་སྤྲོད་བྱས་ནས་རང་ལ་བཤགས་པ་ཕུལ་བ་ཡིན་ན་ཡང་ཉན་རོགས་མ་བྱས་ནས་ད་དུང་དེ་ནས་སྤོང་བཞག་པ་ཡིན་ན་དེའི་སྐྱོན་ཅི་རེད་ཟེར། ཕ་རོལ་བཤེས་ཀྱི་ཆགས་པ་སྤོང་ཟེར་ན། ཕ་རོལ་བཤེས་ཀྱི་ཆགས་པ་སྤོང་ཟེར་ད། ངས་ནོར་འཁྲུལ་ཅིག་བྱས་ད་བྱས་ཚར་སོང་སྟེ། ཡིན་ན་དེ་དུས་ང་ད་མ་བྱས་རང་བྱས་ཁག་མེད་ཞེ་པོ་ཅིག་བྱུང་སོང་ཟེར། རྒྱུ་མཚན་གནས་ལུགས་ར་སྤྲོད་བྱས་ནས་ད་གང་བྱས་པ་དེ་ནོར་སོང་དགོངས་དག་ལབ་ནས་ཨ་ནི་བཤགས་པ་བྱེད་ཀྱི་ཡོད་ན་ད་དུང་དེ་ནས་མ་ཉན་པ་སྤོང་བཞག་པ་ཡིན་ན། དེ་ཡང་ད་ནི་སྐྱོན་ཅིག་རེད་ཟེར་བ་རེད། ཁྲོས་པའི་སེམས་ཀྱི་རྗེས་སུ་འཇུག་སྟེ། གཞན་ལ་ཁོང་ཁྲོ་བའི་སེམས་དེ་དེ་ནི་གཡུག་མ་བཞག་པ། སྤོང་མི་བཞག་པ། ད་དུང་མུ་མཐུད་ནས་ཉར་བསྡད་པ། དེ་ཡང་སྐྱོན་ཅིག་རེད་ཟེར་བ་སྐྱོན་ཅིག་ཤེས་པ་རེད། དེ་ནས་དེའི་རྗེས་ལ་རྙེད་བཀུར་འདོད་ཕྱིར་འཁོར་རྣམས་བསྡུ་སྟེ། རྙེད་བཀུར་འདོད་ཕྱིར་འཁོར་རྣམས་བསྡུ་སྟེ། རང་ལ་རྙེད་པ་བཀུར་སྟི་ཡོང་ཡའི་ཆེད་དུ་དང་། རང་ལ་བཀུར་སྟི་གུས་ཞབས་ཡོང་ཡའི་ཆེད་དུ་དེ་ནི། འཁོར་སློབ་མ་དེ་ཚོ་རང་གིས་བསྡུ་བ་བྱས་པ་ཡིན་ན། རང་ལ་སློབ་མ་རྣམས་ཡོང་ཐབས་བྱས་པ་ཡིན་ན། དེ་ཡང་སྐྱོན་ཅིག་རེད་ཟེར་བ། ལེ་ལོ་ལ་སོགས་སེམས་མི་སེལ་མི་བྱེད་ཟེར་ན། རང་རྒྱུད་ལ་ལེ་ལོ་དང་རྣམ་གཡེང་ལ་སོགས་པ་ཡོད་པར་ཧ་གོ་བ་བཞིན་དུ་སེལ་མི་བྱེད་མེད་པར་བཟོ་ཐབས་མ་བྱས་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། ཆགས་པས་འདྲེ་མོའི་གཏམ་ལ་བརྟེན་ཟེར་ན། དེ་ནི། དེ་ཆགས་པས་ཟེར་ན་ད། ག་སོ་རེད། མང་པོ་འཛོམས་ནས་སྐད་ཆ་གང་བྱུང་མང་བྱུང་བཤད་ལ་དགའ་པོ་ཡོད་དྲགས་པའི་རྐྱེན་གྱིས་འདྲེ་མོའི་གཏམ་ཟེར་ན་དོན་མེད་པའི་སྐད་ཆ་བཤད་རྒྱུ་དེ་ཚོ་མ་གཡུག་པ་ཡིན་ན་དེ་ཡང་སྐྱོན་ཅིག་རེད་ཟེར། ཆགས་པས་འདྲེ་མོའི་གཏམ། འདྲེ་མོའི་གཏམ་ཟེར་ན་དོན་མེད་པའི་སྐད་ཆ་རེད། ད་རང་དེ་ནས་ཆགས་པས་ཟེར་མང་པོ་མཉམ་དུ་འཛོམས། མང་པོ་མཉམ་དུ་སྐད་ཆ་ཟང་ངེ་ཟིང་ངེ་མང་པོ་བཤད་ལ་དགའ་བོ་ཡོད་པའི་རྐྱེན་བྱས་ནས་འདྲེ་མོའི་གཏམ་ཟེར་ན་དོན་མེད་པའི་སྐད་ཆ་བཤད་རྒྱུ་དང་གཡུག་རོགས་མ་གཡུག་ན་དེ་ཡང་ཉེས་བྱས་ཅིག་རེད་ཟེར་བ་བཤད་རེད། ད་དེ་ནི་ག་སོ་རེད། ཏིང་ངེ་འཛིན་གྱི་དོན་མི་འཚོལ་ཟེར་ན། ཏིང་ངེ་འཛིན་གྱི་དོན་མི་འཚོལ་ཏེ། ཏིང་ངེ་འཛིན་སྒོམ་པའི་མན་ངག་རང་གིས་ཤེས་ཐབས་མ་བྱས་པ། དེ་ཡང་སྐྱོན་རེད་ཟེར། བསམ་གཏན་སྒྲིབ་པ་སྤོང་མི་བྱེད་ཟེར་དུས། དེ་ནས་དངོས་གཞི་བསམ་གཏན་གྱི་དངོས་གཞི་སེམས་སྒོམ་པ་ལ་བར་ཆད་བྱེད་མཁན། སེམས་རྒོད་པ་དང་རྨུགས་པ་གཉིས་ཡོད་དེ། དེ་ནི་སྤོང་རོགས་མ་བྱས་པས་ན་དེ་སྐྱོན་རེད་ཟེར། རྒོད་ཟེར་དུས་སེམས་གཡེང་སོང་བ་རེད། དེ་ནས་ད་རྨུགས་ཟེར་དུས་སེམས་བྱིང་སོང་བ། ད་དཔེར་ན། གཡེང་སོང་ན་རྒོད་ཟེར་སེམས་གཡེང་སོང་བ་རེད། དེ་ནས་འདི་ཏིང་ངེ་འཛིན་ལ་བར་ཆད་བྱེད་དགོས་རེད། དེ་ནས་བྱིང་སོང་ན་དེ་ནས་སེམས་དེ་མ་དེ་ག་སོ་རེད། ལྐུགས་པ་འདྲ་བོ་ཆགས་འགྲོ་གི་རེད། ད་རྨུགས་ལྐུགས་པ་འདྲ་བོ་ཆགས་ནས་དེ་ནས་སེམས་རྦད་ཁོ་རང་དེ་ག་སོ་ལས་ཀ་བྱེད་མི་ཐུབ་པ་འདྲ་བོ་ཆགས་འགྲོ། ཐ་མལ་དུ་མ་ཆགས་འགྲོ་རེད། དེ་གཉིས་ཀར་ད་ག་སོ་རེད། སྒོམ་རྒྱབ་པ་ལ་བར་ཆད་བྱེད་མཁན་སྐྱོན་ཡིན་དུས་དེ་སྤོང་དགོས་རེད། དེ་སྤོང་རོགས་མ་བྱས་ན་དེ་སྐྱོན་རེད་ཟེར་བ་རེད། བསམ་གཏན་ཕ་རོལ་ཡོན་ཏན་ལྟར་ཟེར། དེ་ནས་བསམ་གཏན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་ཆགས་བྱེད་པ། དེ་ཡང་སྐྱོན་གཅིག་རེད་ཟེར་བ་སྐྱོན་ཆེ། དེ་ནི་ཉན་ཐོས་ཐེག་པ་སྤོང་བར་བྱེད། རང་ཚུལ་ཡོད་བཞིན་དེ་ལ་བརྩོན། བརྩོན་མིན་བསྟན་ཕྱི་རོལ་བསྟན་བཅོས་བརྩོན། བརྩོན་པ་བྱེད་ཀྱང་དེ་ལ་དགའ་ཞེས་པ་སྟེ་ཟེར། ཉན་ཐོས་ཐེག་པ་སྤོང་བར་བྱེད་ཟེར་དུས། དགོས་པ་དང་རྒྱུ་མཚན་མེད་བཞིན་དུ་ཐེག་དམན་གྱི་གཞུང་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་སྤོང་བ་རེད། དེ་སྤོང་བ་དེ་དེ་ནི་སྐྱོན་རེད་ཟེར། ཉན་ཐོས་ཐེག་པ་སྤོང་བར་བྱེད་དེ་ཟེར་ད་དགོས་པ་དང་རྒྱུ་མཚན་རྩ་བ་ནས་མེད་བཞིན་དུ་ཉན་ཐོས་ཐེག་པ་སྟེ་ཐེག་དམན་གྱི་གཞུང་ལ་ཐོས་པ་བསམ་པ་སྒོམ་པ་བྱེད་པ་དེ་འདྲ་གི་ཐོས་བསམ་སྒོམ་གསུམ་བྱེད་པའི་ལས་ཀ་སྤོང་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། རང་ཚུལ་ཡོད་བཞིན་དེ་ལ་བརྩོན་ཟེར། རང་ཚུལ་ཟེར་ན་ཐེག་པ་ཆེན་པོའི་གཞུང་རེད། ཐེག་པ་ཆེ་རང་གི་སློབ་སྦྱོང་བྱེད་ས། རང་གི་སློབ་སྦྱོང་བྱེད་ས་རང་ཚུལ་ཐེག་པ་ཆེན་པོའི་གཞུང་ཡོད་བཞིན་དུ། དེ་ནས་དེ་ལ་སློབ་སྦྱོང་མ་བྱས་པ་བྱས། དེ་ལ་བརྩོན་ཟེར་ན་ཐེག་དམན་གྱི་གཞུང་དེ་ལ་དེ་ནས་དགའ་བོ་དང་སྤྲོ་བོ་བྱེད་བསྡད་པ་ཡིན་ན། དེ་ནི་དེ་སྐྱོན་ཅིག་རེད་ཟེར་བ་རེད། བརྩོན་མིན་ཕྱི་རོལ་བསྟན་བཅོས་བརྩོན་ཟེར་ན། བརྩོན་མིན་ཟེར་ན། བརྩོན་མིན་ཕྱི་རོལ་བསྟན་བཅོས་ཟེར་ན། དགའ་བོ་དང་སེམས་ཀྱི་དགའ་བོ་བྱེད་རྩ་ནས་མི་འོས་པའི་ཕྱི་རོལ་གྱི་བསྟན་བཅོས་རྣམས་ལ་ཡང་དགའ་ཞིང་སྤྲོ་བའི་སྒོ་ནས་དགའ་ཞིང་སྤྲོ་བ་བྱས་པ་ཡིན་ན། ད་འདི་རེད་འདི་རེད། བརྩོན་མིན་ཕྱི་རོལ་བསྟན་བཅོས་བརྩོན་ཟེར་དུས་ད། དེ་ནས་བརྩོན་མིན་ཟེར་ན། དགའ་ཞིང་སྤྲོ་བའི་ཐོག་ནས་ཐོས་བསམ་སྒོམ་གསུམ་རྩ་ནས་བྱེད་མི་རུང་བའི་ཕྱི་རོལ་པའི་བསྟན་བཅོས་ལ་ཡང་དགའ་སྤྲོའི་སྒོ་ནས་ཐོས་བསམ་སྒོམ་གསུམ་བྱེད་པ་ལྟ་བུ། འོ་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། བརྩོན་པ་བྱེད་ཀྱང་དེ་ལ་དགའ་ཟེར་དུས་དེ་ནས། དེ་ནས་བརྩོན་པ་བྱེད་ཀྱང་ཟེར་ན། དེ་ནས་སེམས་ཅན་གཞན་ད་བརྩོན་པ་བྱེད་ཀྱང་སེམས་ཅན་གཞན་ཕ་རོལ་པོའི་དོན་དུ་ཨ་ནི་མུ་སྟེགས་པའི་གཞུང་ལ་བརྩོན་པ་སློབ་སྦྱོང་བྱེད་པ་ཡིན་ན་ཡང་། དེ་མུ་སྟེགས་པའི་སྟོན་པ་ལ་ཡིན་གཅིག་མིན་གཅིག་དད་གུས་ཞུ་དགོས་ཀྱི་ཡོད་མ་རེད་དེ། མུ་སྟེགས་པའི་སྟོན་པ་རྣམས་དེ་ལ་དགའ་བོ་བྱེད་པ་ཡིན་ན་དེ་ཡང་སྐྱོན་གཅིག་རེད་ཟེར་བ་རེད། དེ་ཤེས་པ་རེད། ད་དེ་ནི་ཐེག་པ་ཆེན་པོ་སྤོང་བ་ཆེ། བདག་ལ་བསྟོད་ཅིང་གཞན་ལ་སྨོད། ཆོས་ཀྱི་དོན་དུ་འགྲོ་མི་བྱེད། དོན་ལ་སྨོད་ཅིང་ཡི་གེ་སྟོན་ཞེས་པ་སྟེ། ཐེག་པ་ཆེན་པོ་སྤོང་བར་བྱེད་ཟེར་ན། ཐེག་པ་ཆེན་པོ་ཐེག་པ་ཆེན་པོའི་གི་དེ་ནི་མཐུ་དང་ནུས་པ་ལ་ཡིད་མི་ཆེས་ནས་ད་དེ་རྫུན་མ་ཡིན་ས་རེད་ཟེར་ནས་སྤོང་བཞག་པ་ཡིན་ན། དེ་ནི་ཉེས་བྱས་རེད། སྐྱོན་ཅིག་རེད་ཟེར་བ་རེད། ཐེག་པ་ཆེན་པོ་སྤོང་བར་བྱེད། ད་ཐེག་པ་ཆེན་པོ་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་རེད། ཐེག་པ་ཆེན་པོ་སྤོང་བར་བྱེད། ཐེག་པ་ཆེན་པོའི་དེ་ནི་ཐེག་པ་ཆེན་པོའི་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་ལ་ཡིད་མ་ཆེས་ནས་ད་དེ་འདྲ་རང་ཡིན་ས་མ་རེད་ཟེར་ནས་དེ་སྐྱག་རྫུན་ཡིན་ས་རེད། ཐེག་ཆེན་སྤོང་བཞག་པ་ཡིན་ན་ད་དེ་ནི་སྐྱོན་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་ལ་ཡིད་ཆེས་མ་བྱས་པ་ཡིན་ན་ཡང་དེ་ཡང་སྐྱོན་རེད་ཟེར་བ་རེད། མདོར་ན་ཐེག་པ་ཆེན་པོ་སྤོང་བར་བྱེད་ཟེར་ན། མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པའི་ཐེག་པ་ཆེན་པོ་གི་ནུས་པ་ལ་སྤོང་བར་བྱེད། ཡིད་ཆེས་མ་བྱས་པ་ཡིན་ན་དེ་ཡང་སྐྱོན་རེད་ཟེར་བ་རེད། བདག་ལ་བསྟོད་ཅིང་གཞན་ལ་སྨོད་ཟེར་ན། ཁོང་ཁྲོ་སོགས་ཁོང་ཁྲོ་སྐོར་ད་གིན་སྔོན་མ་དེ་བདག་ལ་བསྟོད་སྨད་བྱས་ཏེ་བདག་ལ་བསྟོད་སྨད་བྱས་ཏེ་དེ་ནས་བཤད་ཚར་བ་རེད་བ། ད་རེས་དེ་ཁོང་ཁྲོ་སོགས་ཀྱི་སྒོ་ནས་བདག་ལ་བསྟོད་རང་ལ་བསྟོད་གཞན་ལ་སྨད་ར་བཏང་པ་ཡིན་ན་དེ་ཡང་སྐྱོན་རེད་ཟེར་བ་རེད། ད་བདག་ལ་བསྟོད་ཅིང་སྨོད་ལ་བསྟོད། ཁོང་ཁྲོ་ལ་སོགས་ཀྱི་སྒོ་ནས་དེ་ནས་བདག་ལ་བསྟོད་རང་ལ་བསྟོད་ར་བཏང་གཞན་ལ་སྨད་ར་བཏང་བཞག་པ་ཡིན་ན་དེ་ཡང་སྐྱོན་རེད་ཟེར་བ་རེད། ཆོས་ཀྱི་དོན་དུ་འགྲོ་མི་བྱེད་ཟེར་ན་ཆོས་ཀྱི་དོན་དུ་ཟེར་ན། དམ་པའི་ཆོས་ཐོས་པའི་དོན་དུ། དེ་ནས་གཞན་སློབ་དཔོན་ལ་སོགས་ཀུན་ཏུ་འགྲོ་བར་མི་བྱེད་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། དེ་ལ་སྨོད་ཅིང་ཟེར་ད་དོན་ལ་མ་རེད། ད་ན་དོན་ལ་དེ་མ་རེད། དེ་ལ་རེད། དེ་ལ་སྨོད་ཅིང་ཟེར་ན་དེ་ནས་ད་དུང་དེ་ལ་སྨོད་ཅིང་ཆོས་སྟོན་མཁན་གྱི་སློབ་དཔོན་དེ་ལ་སྨད་ར་བཏང་། དེ་ནས་ཡི་གེ་སྟོན་ཟེར་ན། སློབ་དཔོན་དེས་གསུངས་པའི་ཆོས་ལ་མ་གུས་པ་བྱས་པ། དེ་འདྲ་བྱས་པ་ཡིན་ན་དེ་ནས་ཡང་སྐྱོན་རེད་ཟེར། ཉེས་བྱས་བྱས་ཙང་ཆོས་ཀྱི་དོན་དུ་འགྲོ་མི་བྱེད་དེ། དང་པོར་དེ་ནས་སློབ་དཔོན་གཞན་གཅིག་གིས་དམ་པའི་ཆོས་གསུང་གི་ཡོད་པ་ཡིན་ན། དེ་ལྟ་བུའི་ཆོས་ཞུ་ག་ལ་རང་འགྲོ་རོགས་མ་བྱས་པ་འགྲོ་རོགས་མ་བྱས་པ་རེད། དེ་སྐྱོན་རེད་ཟེར་བ་རེད། དེ་ལ་སྨོད་ཅིང་ཟེར་ན་དེ་འདྲའི་ཆོས་གསུང་མཁན་གྱི་སློབ་དཔོན་སྟོན་པ་དེ་ལ་སྨད་ར་བཏང་། ཡི་གེ་སྟོན་ཟེར་ན་དེས་གསུངས་པའི་ཆོས་ལ་དེ་ནས་མ་གུས་པ་བྱས་པ་དེ་འདྲ་བྱས་ན་དེ་སྐྱོན་རེད་ཟེར་བ་རེད། དེ་ནས་དེ་རུ་བ་ག་དགོས་པའི་གྲོགས་སུ་འགྲོ་མི་བྱེད། ན་བའི་ རིམ་གྲོ་བྱ་བ་སྤོང་། སྡུག་བསྔལ་སེལ་བར་མི་བྱེད་དང་། བག་མེད་རྣམས་ལ་རིགས་མི་སྟོན་ཞེས་པ་སྟེ་གསུངས། དེ་ནས་མ་འཆམ་པ། འཆམ་པོ་བཟོས་པ་ལ་སོགས་པ་དགོས་པའི་གྲོགས་སུ་ཟེར་ན། མི་གཉིས་འཆམ་གྱི་མེད་པ་ཡིན་ན། དེ་རང་ཕྱིན་ནས་ཁོ་ལ་འཆམ་པོ་བཟོ་ཡ་གི་ཐབས་ཤེས་བྱས་ནས་འཆམ་པོ་ཆགས་ཀྱི་ཡོད་པ་བཞིན་ཆགས་ཀྱི་ཡོད་བཞིན་དུ་དེའི་རོགས་པ་ལ་འགྲོ་རོགས་མ་བྱས་ན་དེ་ཡང་སྐྱོན་རེད་ཟེར་བ་རེད། དཔེར་ན་ད་མི་གཉིས་མ་འཆམ་ནས་དཀའ་ལས་ཁག་བསྡད་པའི་སྐབས་སུ་ཨ་ནི་རང་ཕྱིན་ནས་ཁོ་གཉིས་འཆམ་པོ་བཟོ་ཡ་གི་ཐབས་ཤེས་ཐོན་གྱི་ཡོད་བཞིན་དུ། ཁོ་གཉིས་འཆམ་པོ་བཟོ་ཡ་རོགས་པ་ལ་འགྲོ་རོགས་མ་བྱས་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། ཨ་ནི་ནད་པའི་རིམ་གྲོ་བྱ་བ་སྤོང་ཟེར་ན་མི་ནད་པ་གི་ནད་གཡོག་བྱེད་རྒྱུའི་ལས་ཀ་དེ་གཡུག་བཞག་པ་ཡིན་ན་དེ་ཡང་ད་ལྟ་དེ་སྐྱོན་ཅིག་རེད་ཟེར་བ་ཉེས་བྱས། སྡུག་བསྔལ་སེལ་བར་མི་བྱེད། སྤྱིར་བཏང་ནས་སྡུག་བསྔལ་སེལ་སྤྱིར་བཏང་ནས་དེ་ནས་གཞན་གྱི་སྡུག་བསྔལ་མེད་པར་བཟོ་ཡ་གི་ཐབས་ཤེས་མ་བྱས་པ་ཡིན་ན་དེ་ཡང་སྐྱོན་རེད་ཟེར་བ་རེད། བག་མེད་རྣམས་ལ་རིགས་མི་སྟོན་ཏེ། ད་མི་གཟབ་གཟབ་མི་བྱེད་མཁན་དེ་ཚོ་ལ་གཟབ་གཟབ་བྱེད་མི་རིགས་པའི་རྒྱུ་མཚན་རང་གིས་མ་ཤེས་པ་ཡིན་ན། དེ་ཡང་སྐྱོན་ཅིག་རེད་ཟེར་ཉེས་བྱས་རེད། ཨ་ནི་བྱས་ལ་ཕན་མི་ཐོགས། བྱས་ལ་ལན་དུ་ཕན་མི་ཐོགས། རང་ལ་བཀའ་དྲིན་ཤིན་ཏུ་ཆེན་པོ་སྐྱོང་མཁན་དེ་ཚོ་ལ་བཀའ་དྲིན་དྲིན་འཇལ་ཞུ་དགོས་རེད། བཀའ་དྲིན་རང་ལ་བཀའ་དྲིན་གནང་བ་ནང་བཞིན་ཕར་ལ་ཡང་བཀའ་དྲིན་འཇལ་དགོས་ཀྱི་ཡོད། བཀའ་དྲིན་འཇལ་དགོས་ཀྱི་ཡོད། དེ་འདྲས་འཇལ་རོགས་མ་བྱས་ན་དེ་ཉེས་བྱས་སྐྱོན་རེད་ཟེར་བ་རེད། གཞན་གྱི་མྱ་ངན་སེལ་མ་བྱེད་ཟེར། དེ་ནས་གཞན་ཨ་མ་ལྟ་བུ་ཅིག་གིས་མོ་རང་གི་བུ་ཤི་བའི་དེ་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་བཞིན་དུ་དེ་དེ་ཨ་མ་ལ་རོགས་པ་བྱས་ནས་ཨ་མའི་བུ་ཤི་བའི་སྡུག་བསྔལ་དེ་མེད་པར་བཟོ་ཐབས་མ་བྱས་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། ཆོས་འདོད་པ་ལ་སྦྱིན་མི་བྱེད་ཟེར་ན་ད་ད་གིན་དེ་ངས་མ་སེར་སྣས་ཆོས་མ་ཤེས་པ་རེད་བ། ད་ནི་ཁོང་ཁྲོ་རེད། ཁོང་ཁྲོ་ལ་སོགས་ཀྱི་སྒོ་ནས་གཞན་ནོར་འདོད་པ་ལ་ནོར་མ་སྤྲད། གཞན་ཆོས་འདོད་པ་ལ་ཆོས་མ་སྤྲད། ད་དེ་ན་གཙོ་ཆེ་ནོར་དེ་རེད། ད་ཁོང་ཁྲོ་ད་སྔོན་ལ་གཅིག་འགྲོ་སོང་དེ་དེ་རེད། སེར་སྣའི་སྒོ་ནས་ནོར་མ་སྤྲད་པ། ད་ད་རེས་ཁོང་ཁྲོ་ལ་སོགས་ཀྱི་སྒོ་ནས་གཞན་ནོར་འདོད་མཁན་རྣམས་ལ་ནོར་སྦྱིན་པར་མི་བྱེད་པ་ན་དེ་ཡང་ཉེས་བྱས་རེད་ཟེར་བ་རེད། ཁོང་ལ་དེ་ཡོང་དུ་བ། འཁོར་རྣམས་ཀྱིས་ནི་དོན་མི་བྱེད་ཟེར། འཁོར་རྣམས་ཀྱིས་དོན་མི་བྱེད། རང་གི་འཁོར་དུ་ཡོད་པའི་ཨ་ནི་སེམས་ཅན་རྣམས་ཀྱི་ཆེད་དུ་དེ་ནི་ཆོས་སྤྲད་པའི་སྒོ་ནས་ཆོས་སྦྱིན་པའི་སྒོ་ནས་དོན་མི་བྱེད། ནོར་སྤྲད་པའི་སྒོ་ནས་དོན་མི་བྱེད་པ་ཡིན་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་དེ་ཉེས་བྱས་རེད། གཞན་གྱི་བློ་དང་མཐུན་མི་འཇུག་ཟེར་ན་ཁོང་ཁྲོ་ཟ་བའི་སྒོ་ནས་མི་གཞན་དང་དེ་ནས་ག་སོ་རེད། མི་གཞན་གྱི་བློ་དང་མཐུན་པོ་མི་བྱེད་པ་ཡིན་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། གཞན་གྱི་བློ་དང་མཐུན་མི་འཇུག་ཟེར་ན། ཁོང་ཁྲོ་ཤིན་ཏུ་ཆེན་པོ་ཟ་བའི་སྒོ་ནས་ཨ་ནི་གཞན་གྱི་སེམས་དང་མཐུན་པའི་ལས་ཀ་དེ་བྱེད་རོགས་མ་བྱས་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། ཡོན་ཏན་བསྔགས་པ་སྨྲ་མི་བྱེད་ཟེར་ན་ད་ཡོན་ཏན་མི་གཞན་ནི་ཡོན་ཏན་ལྡན་པ་དེ་ཚོ་ལ་དེ་ནས་ཁྱོད་ཡོན་ཏན་ཆེན་པོ་འདུག་ཟེར་བསྟོད་ར་བཏང་རོགས་མི་བྱེད་པ་ཡིན་ན། དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། ཡོན་ཏན་བསྔགས་པ་སྨྲ་མི་བྱེད་ཟེར་ན། ཡོན་ཏན་བསྔགས་སྨྲ་མི་བྱེད་དེ་གཞན་ཡོན་ཏན་དང་ལྡན་ནི་བཞིན་དུ་ཁྱོད་ཡོན་ཏན་ཆེན་པོ་རེད་འདུག་ཟེར་བའི་དེ་ནི་བསྟོད་ར་ལབ་རོགས་མ་བྱས་ན་དེ་ཡང་ད་ལྟ་དེ་ཉེས་བྱས་རེད་ཟེར་བ་རེད། ད་རྐྱེན་དུ་འཚམ་པར་ཚར་མི་གཅོད་ཟེར་ན། རྐྱེན་དུ་འཚམ་པར་ཚར་མི་གཅོད་ཟེར་ད། ཚར་གཅོད་བྱེད་དགོས་པ་རེད། གཞན་ནོར་འཁྲུལ་བྱེད་མཁན་དེ་ཚོ་ཚར་བཅད་དགོས་པ་རེད། ཚར་བཅད་དགོས་དུས་ག་འདྲ་རེད། ཁོ་རང་གིས་དེ་ནི་ནོར་འཁྲུལ་བྱེད་པའི་ནོར་འཁྲུལ་བྱེད་པ་དང་འོས་ཤིང་འཚམ་པའི་དེ་ནི་ལས་ཀའི་ཐོག་ནས་ཚར་གཅོད་ཞུ་དགོས་པ་རེད། དེ་འདྲས་མ་བྱས་ན་སྐྱོན་རེད་ཟེར་བ་རེད། རྫུ་འཕྲུལ་ལ་སོགས་སྡིག་མི་བྱེད་ཟེར་ན་གཞན་ད་མུ་སྟེགས་པ་ལྟ་བུ་སངས་རྒྱས་ཀྱི་བསྟན་པ་ལ་དེ་ནི་མ་དགའ་དང་སངས་རྒྱས་བསྟན་པ་ལ་གནོད་པ་བྱེད་མཁན་དེ་ཚོ་ལ། ག་རེ་བྱེད་དགོས་རེད་ཟེར་ན། གལ་སྲིད་རང་ལ་རྫུ་འཕྲུལ་ཡོད་བཞིན་དུ་ཨ་ནི་རྫུ་འཕྲུལ་ལ་སོགས་པའི་སྒོ་ནས་སྡིག་མི་བྱེད་ཟེར། མུ་སྟེགས་པ་ལ་སོགས་པར་ཞེད་སྣང་བསྐུལ་རོགས་མ་བྱས་པ་ཡིན་ན་དེ་ཉེས་བྱས་རེད་དེ་བ་རེད་ཟེར་བ་རེད། ད་འདི་གཙོ་ཆེ་རྫུ་འཕྲུལ་ཡོད་མཁན་ཅིག་རེད་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་སེམས་ཅན་ལ་གནོད་པ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་ལ་བར་ཆད་བྱེད་མཁན་དེ་ཚོ་ལ་གནས་སྐབས་ཞེད་སྣང་ཅིག་བསྐུལ་དགོས་པ་རེད། དེའང་དེ་ནི་རང་ལ་རྫུ་འཕྲུལ་ཡོད་པས་ན་རྫུ་འཕྲུལ་གྱི་སྒོ་ནས་ཁོང་ཚོ་ལ་ཞེད་སྣང་ཅིག་བསྐུལ་དགོས་པ་རེད་དེ། རྫུ་འཕྲུལ་ལ་སོགས་ཡོད་བཞིན་དུ་སྡིག་མི་བྱེད། སེམས་ཅན་གཞན་དག་དེ་ཚོ་ལ་ཞེད་སྣང་བསྐུལ་རོགས་མ་བྱས་པ་ཡིན་ན་དེའང་སྐྱོན་ཅིག་རེད་ཟེར་བ་རེད། འོ་སྐྱེས་པ་རེད། ད་ཐ་མ་དེ་རེད། སྙིང་རྗེར་ལྡན་ཞིང་ཐོབ་བྱམས་ཕྱིར་དང་། སེམས་བསྐྱེད་པ་ལ་ཉེས་པ་མེད་ཅེས་པ་སྟེ་ཟེར་བ་རེད། སྙིང་རྗེར་ལྡན་ཅིང་ཟེར་ན་སེམས་ཅན་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཡོད་མཁན། བྱམས་ཕྱིར་དང་ཟེར་ན་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ཤུགས་ཆེན་པོ་ཡོད་མཁན། ཨ་ནི་སེམས་དགེ་བ་ལ་ཁ་ཅིག་སེམས་ཅན་དོན་རྐྱང་རྐྱང་བྱེད་པ་ལ་ཨ་ནི་དགའ་བ་དང་སྤྲོ་བོ་ཡོད་མཁན་དེ་འདྲའི་བྱང་ཆུབ་སེམས་དཔའ་གཅིག་གིས་གལ་སྲིད་དགོས་པ་ཁྱད་པར་ཅན་དང་ཐུག་སོང་ན། ཨ་ནི་ལུས་ངག་གི་ཁ་ན་མ་ཐོ་བ་དེ་ཚོ་སྲོག་བཅད་པ་མ་བྱིན་པ་ལེན་པ་སོགས་བྱེད་པ་ལ་ཉེས་པ་དེ་སྐྱོན་མེད་ཟེར་སངས་རྒྱས་གསུངས་པ་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་ད་འདི་རྫོགས་པར་བྱང་ཆུབ་སེམས་དཔའི་སྡོམ་པ་20་པ་སློབ་དཔོན་ཙནྡྲ་གོ་མིས་མཛད་པ་རྫོགས་སོ་ཟེར། བསྟན་བཅོས་ཀྱི་མཚན་དེ་བྱང་ཆུབ་སེམས་དཔའི་སྡོམ་པ་20་པ་རེད། དེ་མཛད་པ་པོ་དེ་སློབ་དཔོན་ཙནྡྲ་གོ་མི་རེད། སློབ་དཔོན་ཙནྡྲ་གོ་མིས་མཛད་པ་རྫོགས་སོ། ལགས་སོ།